ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚོ་གིས་ད་ལྟ་ཡུ་ཊུབ་བརྙན་ཁང་དེ་སབ་སི་ཀ་རེབ་དང་རྒྱབ་སྐྱོར་མ་གནང་བ་ཡིན་ན་ངེས་པར་དུ་གནང་རོགས་གནང་། ང་ཚོའི་ངོས་ནས་བརྙན་གསར་བ་ག་ཚོད་ཅིག་བླུགས་མ་ཐག་ཁྱེད་རྣམ་པ་ལ་གསལ་བསྒྲགས་དང་སྔོན་བརྡ་ཅིག་ཡོང་ནས་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཀྱི་བརྙན་ཚང་མ་ཆད་ལུས་མེད་པར་ལྟ་ཐུབ་ཀྱི་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་ད་སྤར་ཁ་དང་སྨེ་བའི་གནམ་སྒོ་ས་སྒོ་བརྩི་ཚུལ་དེ་ག་འདྲ་ཡིན་མིན་སྐོར་ལ་ཞུ་ཡ་ཡིན་པ་རེད། ཁ་སང་ད་ང་ཚོ་ད་ལོ་ཟླ་12ཀྱི་ནང་ནས་སོ་སོ་ལོ་ཟླ་ལ་ལྟ་ནས་ཨ་ནི་ལོག་མེན་སྐབས་སུ་གནམ་སྒོ་ས་སྒོ་ག་འདྲ་འཁེལ་གྱི་ཡོད་མེད་དང་། ཕོ་གི་གནམ་སྒོ་ཕོ་ས་སྒོ། མོ་གནམ་གྲུ་ལ་ས་སྒོ་གྲུ་ཟེར་ནས་ད་ལོག་མེན་གྱི་སྐབས་སུ་འདི་ཞུས་ཚར་བ་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་སྤར་ཁ་དང་སྨེ་བ་གི་གནམ་སྒོ་ས་སྒོ་བརྩི་ཚུལ་དེ་ག་འདྲ་ཡིན་མིན་ཟེར་ནས་རྣམ་པ་ལྷན་རྒྱས་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། དེ་ནས་ད་དེ་ང་ཚོ་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་གྱི་གཞུང་ནང་ལོགས་ལ། དེ་ནས་སྤར་ཁ་གི་ད་གནམ་སྒོ་ས་སྒོ་བརྩི་ཚུལ་ཅིག་གཞུང་གི་རྩ་ཚིག་མ་གསུངས་ཡོད་པ་རེད། དེ་གྱེན་ལ་གནམ་སྒོ་ཁོང་ས་སྒོ། དེ་ནི་སྤྱི་ཡི་བྱེ་བྲག་ནི། བརྩི་བྱའི་སྲོག་གིས་མ་གྱུར་པའི། སྤར་ཁ་ལ་བབ་གནམ་སྒོ་དེ། བུ་ནི་ས་སྒོ་དགྲ་གཤེད་སྒོ་ཟེར་ནས་ད་དེའི་སྤར་ཁ་གི་གནམ་སྒོ་ས་སྒོ་བརྩི་སྟངས་ཆགས་བསྡད་ཡོད་རེད། དེ་ནས་འདི་ལ་ད་དང་པོ་ང་ཚོ་ངོས་འཛིན་ཡ་དེ་སྤྱི་ཡི་ད་གནམ་སྒོ་ས་སྒོ་ངོས་འཛིན་ཚུལ་གཅིག་དང་། དེ་ནས་བྱེ་བྲག་གི་གནམ་སྒོ་ས་སྒོ་ངོས་འཛིན་ཚུལ་རྣམ་པ་གཉིས་ཡོད་པ་རེད། དེ་འདྲ་ཡིན་དུས་ད་སྤྱི་ཡི་གནམ་སྒོ་ས་སྒོ་ངོས་འཛིན་དེ་སྐབས་སུ་དེ་ནས་ང་ཚོ་སྤར་ཁ་བརྒྱད་ཀྱི་ནང་ནས་ཕོ་མོ་གང་ཡང་རུང་བ་གྱེན་ལ་བབས་སོང་བ་ཡིན་ན་གནམ་སྒོ་འཁེལ་གྱི་ཡོད་རེད། ཨ་ནི་ཁོང་ལ་བབས་སོང་བ་ཡིན་ན་ས་སྒོ་འཁེལ་གྱི་ཡོད་རེད་ཟེར་ནས་ད་དེ་སྤྱི་ཡི་འཁེལ་སྟངས་དེ་ཡིན་པ་རེད། ད་དེ་བྱེ་བྲག་གི་སྤར་ཁའི་གནམ་སྒོ་ས་སྒོ་འཁེལ་སྟངས་དེ་ག་འདྲ་ཟེར་རེད་ཞུས་པ་ཡིན་ན། དེ་ནས་བརྩི་བྱའི་སྲོག་གིས་མ་གྱུར་པའི་ལབ་དུས་སྐབས་སུ་ད་བརྩི་བྱ་སོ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 ་གི་མ་གྱུར་པ་ལབ་ན་ང་ཚོ་མ་བུ་དགྲ་གྲོགས་ཀྱི་མ་གི་འབྲེལ་བ་དེ་ལབ་དགོས་རེད་བ། ད་འདི་གི་མར་གྱུར་པ་དེ་ལ་དེ་ནི་གནམ་སྒོ་འཁེལ་འགྲོ་གི་རེད་ཅེས་ནས་ཞུ་ཡོང་དུས་སྤར་ཁ་ལ་བབས་པ་ཞུས་པ་ན་ང་ཚོ་སྤར་ཁ་བརྒྱད་ལ་ཁོ་རང་ཚོ་འབྱུང་བ་ཡོད་རེད་བ། ལི་མེ་ཁོན་ས་དྭ་ལྕགས་དང་གྱེན་གནམ་ཁམ་ཆུ་གྱེན་རི་དང་ཟིན་ཤིང་ཟོན་རླུང་རྣམ་པ་བརྒྱད་ཞུ་ཡོང་དུས་སྤར་ཁ་སོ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 ་ལ་ཁམས་ཅིག་ཡོད་རེད་བ། འདི་ཁམས་འདི་ཨ་ནི་བརྩི་བྱ་སོ་སོ་གི་ད་སྲོག་གི་མ་ལ་གྱུར་པ་ཡིན་ན་དེ་ནི་གནམ་སྒོ་འཁེལ་གྱི་ཡོད་རེད། དེ་ནི་བརྩི་བྱ་སྲོག་གི་བུ་ལ་གྱུར་པ་ཡིན་ན་ས་སྒོ་འཁེལ་གྱི་ཡོད་རེད། བརྩི་བྱ་སོ་སོ་གི་དགྲ་ལ་གྱུར་མཁན་དེ་དགྲ་གཤེད་འཁེལ་གྱི་ཡོད་རེད་ཅེས་ནས་ཞུ་གི་ཡོད་རེད། ད་དེ་ང་ཚོ་དཔེར་བརྗོད་ག་འདྲ་ཅིག་རེད་ཅེས་ནས་ཞུས་པ་ཡིན་ན། ད་ང་ཚོ་འདི་ད་རྩ་ཚིག་དེ་མར་སྤྲད་ནས་གསལ་པོ་བྱས་ནས་ཞུ་དགོས་རེད་བ། དེ་ནས་སྤྱི་ལ་ད་སྤར་ཁ་གི་གནམ་སྒོ་ས་སྒོ་བརྩི་ཚུལ་དེ་ཕོ་ཡིན་ན་རུང་མོ་ཡིན་ན་རུང་ད་འདི་ལ་ཁྱད་པར་གང་ཡང་ཡོད་མ་རེད། ཨ་ནི་སོ་སོ་གི་སྤར་ཁ་བརྩི་ཡོང་དུས་སྐབས་སུ་དེ་ནས་གྱེན་གྱི་ཐོག་ལ་བབས་པ་ཡིན་ན་ད་གནམ་སྒོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁོན་གྱི་ཐོག་ལ་བབས་པ་ཡིན་ན་ས་སྒོ་ཆགས་བསྡད་ཡོད་རེད་ཅེས་ནས་འདི་ཡག་པོ་སེམས་ལ་ངེས་པ་བྱས་ནས། དེ་ནས་བྱེ་བྲག་གི་སྐབས་སུ་ག་རེ་ཟེར་དགོས་རེད་ཟེར་ན། བྱེ་བྲག་གི་སྐབས་སུ་ཕོ་མོ་གང་ཡང་རུང་བ་ཟེར་ནས་ར། ད་དེ་ཁྱད་པར་ཡོད་མ་རེད། ཕོ་དང་མོ་ཁྱད་པར་ཡོད་མ་རེད། དེ་ནས་སྤར་ཁ་གི་གནམ་སྒོ་ས་སྒོ་བརྩི་དུས་སྐབས་སུ། བརྩི་བྱའི་སྲོག་གིས་མ་གྱུར་པའི་སྤར་ཁ་ཡིན་ན་གནམ་སྒོ་ཆགས་བསྡད་ཡོད་རེད། བརྩི་བྱ་སྲོག་ལབ་དུས་བརྩི་བྱ་དེ་སོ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 ་ལོ་ཟླ་12ཀྱི་ད་གང་ཡང་རུང་བ་ཅིག་ལ་བཞག་དགོས་ར། ཁྱེད་རང་གི་ལོ་ཟླ་འབྲུག་རེད་པས། ཁྱེད་རང་གི་ལོ་ཟླ་སྟག་རེད་པས། ཁྱེད་རང་གི་ལོ་ཟླ་ཁྱི་རེད་པས། ཁྱེད་རང་གི་ད་སྲོག་གི་ཡོད་རེད་པ། སྲོག་ནི་གནས་ཕྱོགས་འབྱུང་བ་དེ་ལབ་དུས་སྐབས་སུ། ཤར་ལ་གནས་པའི་ལོ་ཟླ་གི་སྲོག་ཤིང་དང་། ཨ་ནི་ལྷོ་ལ་གནས་པའི་ལོ་ཟླ་གི་སྲོག་མེ་དང་། ནུབ་ལ་གནས་པའི་ལོ་ཟླ་གི་སྲོག་ལྕགས་དང་། བྱང་ལ་གནས་པའི་ལོ་ཟླ་ཡི་སྲོག་ཆུ་དང་། དེ་ནས་མཚམས་བཞི་ལ་གནས་པ་དེ་ས་ཁམས་བྱས་ནས་ཆགས་བསྡད་ཡོད་ར། གླང་ལུག་ཁྱི་འབྲུག་བཞི་དེ་ས་ཁམས་ཆགས་བསྡད་ཡོད་ར། ད་སོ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 ་གི་སྲོག་གིས་དེ་ནས་སྤར་ཁ་གི་ཁམས་ལ་ཕར་འཐབ་ཡོང་དུས་མར་གྱུར་པ་དེ་གནམ་སྒོ་རེད། ཨ་ནི་བརྩི་བྱ་སྲོག་གི་བུར་གྱུར་པ་དེ་ས་སྒོ་རེད། བརྩི་བྱ་གི་དགྲར་གྱུར་པ་དེ་གཤེད་སྒོ་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་དེ་ལ་ཐུན་མོང་མ་ཡིན་པ་ཅིག་ད་ཁ་སང་ང་ཚོ་ལོ་ཟླ་12ཀྱི་སྐབས་ལ་ང་ཚོ་གཤེད་སྒོ་ལ་ནི་བརྩི་སྟངས་དམིགས་བསལ་ང་ཚོས་རིག་མ་སོང་ཨ། ད་ད་ལྟ་དེ་གཤེད་སྒོ་སྤར་ཁ་ཁོ་རང་ལ་ཐུན་མོང་མ་ཡིན་པ་ཅིག་ ཤེལ་སྒོ་བརྩི་སྟངས་ཡོད་པ་རེད། དཔེར་བརྗོད་འདྲ་བོ་ཅིག་བཞག་ནས་ཞུ་ཡོང་དུས། ད་བརྩི་བྱ་ས་དྲུག་ལ་དཔེར་བརྗོད་བྱས་ནས་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་བརྩི་བྱ་དེ་ག་རེ་ཟིན་པ་ན་ས་དྲུག་ཆགས་བསྡད་ཡོད་རེད། ད་སོ་སོ་གི་བརྩི་བྱ་ག་རེ་ཡིན་ན་ཡིན་ཆོག་གི་རེད་བ། ད་ལོ་ཟླ་12་ཀྱི་ནང་ནས་ག་རེ་ཡིན་ན་ཡིན་ཆོག་གི་རེད། ད་ངས་ད་ལྟ་དབང་ཐང་ས་ཡིན་པ་ལ། དེ་ནས་ད་ལྟ་ལོ་ཟླ་འབྲུག་འབྲུག་དེ་ཆགས་བསྡད་ཡོད་རེད། ད་འབྲུག་གི་སྲོག་དེ་ག་རེ་རེད་ལབ་ནས་ཞུ་ཡོང་དུས། ཨ་ནི་སྲོག་ནི་གནས་མཆོག་འབྱུང་བ་སྟེ་ཟེར་ནས་ང་ཚོ་གི་ད་གཞུང་ནང་ལ་གསུངས་ཡོད་རེད་བ། དེ་འདྲ་ཡིན་དུས་ད་གླང་ལུག་ཁྱི་འབྲུག་བཞི་གི་སྲོག་དེ་ག་རེ་ཆགས་བསྡད་ཡོད་རེད། ས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ས་དེ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ད་འདི་ནང་ལ་ག་རེ་ངེས་དགོས་རེད་ཟེར་ན། སོ་སོ་ད་སྤར་ཁ་བརྒྱད་ཀྱི་ཁམས་ག་རེ་ག་རེ་ཡིན་པ་དེ་ངེས་དགོས་རེད། ད་ལི། ད་མེ་དང་ཁོན་གིན་ས་རེད། ཁེན་སོན་ས་རེད། དེ་ད་དེ་ལྕགས་རེད། ཟིན་དེ་ཤིང་རེད་བ། ཁམས་དེ་ཆུ་རེད་བ། དེ་འདྲ་ཡིན་དུས་སོ་སོ་སྲོག་གི་དེ་ནི་མ་བུ་དགྲ་གྲོགས་ཀྱི་ཕར་འཐབ་དགོས་རེད། ད་དཔེར་ན་ག་རེ་ཆགས་ཡོད་རེད་ཟེར་ན། བརྩི་བྱ་ས་དྲུག་དེ་ག་རེ། བརྩི་བྱ་ཆགས་བསྡད་ཡོད་རེད། དེ་ནི་ཁོ་རང་གི་སྲོག་དེ་ག་རེ་ས་རེད་བ། སྲོག་ས་ཡིན་དུས་སྐབས་སུ། ད་བརྩི་བྱ་སྲོག་གི་མར་གྱུར་པའི་སྤར་ཁ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གནམ་སྒོ་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་འདུག་ཨ། བརྩི་བྱ་སྲོག་གི་མར་གྱུར་པའི་སྤར་ཁ་དེ་གནམ་སྒོ་ཆགས་བསྡད་ཡོད་རེད་ཅེས་ཞུ་གི་རེད། ད་དེ་ག་འདྲ་ཟེར་ན། ང་ཚོ་ས་གི་མ་ག་རེ། ས་མ་མེ་རེད་བ། ས་མ་མེ་ཡིན་དུས་སྐབས་སུ་མ་ཡིན་པའི་སྤར་ཁ་དེ་ག་རེ། ལི་རེད་དོ། ལི་ཡིན་པ་ཡིན་དུས་ཨ་ནི་ཁོ་གནམ་སྒོ་ཆགས་བསྡད་ཡོད་རེད་ཟེར། གནམ་སྒོ། ཁོ་རང་གི་ད་ལི་དེ་ཁོ་གི་གནམ་སྒོ་ཆགས་བསྡད་ཡོད་རེད། ད་བརྩི་བྱ་སྲོག་གི་བུར་གྱུར་པའི་སྤར་ཁ་དེ་ས་སྒོ་རེད་ཅེས་ནས་ཞུ་འདུག་ཨ། བརྩི་བྱའི་བུར་གྱུར་པའི་སྤར་ཁ་དེ་ས་སྒོ་ཡིན་དུས། ད་བརྩི་བྱ་འབྲུག་གི་ད་སྲོག་ག་རེ། ས་རེད། ས་གི་བུ་ག་རེ། ལྕགས་རེད་བ། ས་བུ་ལྕགས་བྱེད་དུས་སྐབས་སུ་ས་བུ་དེ་ལྕགས་ཡིན་པའི་སྤར་ཁ་ག་རེ། མདའ་ཆགས་རེད། ཨ་ནི་མདའ་དེ་ག་རེ་ཆགས་བསྡད་ཡོད་རེད། བརྩི་བྱ་ས་དྲུག་གི་ས་སྒོ་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ཞུ་གི་རེད། དེ་ནས་དེ་གི་རྗེས་ལ་ད་ཡང་ད་ལྟ་བརྩི་བྱའི་དགྲར་གྱུར་པའི་སྤར་ཁ་དེ་ཤེལ་སྒོ་རེད་ཅེས་ནས་ཞུ་ཡོད་རེད། དེ་ནས་བརྩི་བྱ་ས་དྲུག་གི་ད་སྲོག་ག་རེ། ས་རེད་བ། དེ་ས་གི་དགྲ་དེ་ག་རེ། ཤིང་ཆགས་བསྡད་ཡོད་རེད། དེ་ཤིང་ཡིན་པའི་སྤར་ཁ་ག་རེ། ཟིན་ཆགས་བསྡད་ཡོད་དུས། ཟིན་དེ་ནི་ཤེལ་སྒོ་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ད་དེ་འདྲ་བྱས་ནས་ངོས་འཛིན་དགོས་ཡོད་རེད། དེ་འདྲ་ཡིན་དུས་ད་ཁྱེད་རང་གི་ལོ་ཟླ་ག་རེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། དེ་ནི་འདི་གི་སྲོག་དེ་ག་རེ་ཡིན་པ་བྱས་ནས་ཡག་པོ་ཅིག་ངེས། འདི་ངེས་ཚར་བའི་རྗེས་ལ་དེ་ནི་སྤར་ཁ་བརྒྱད་ཀྱི་ཁམས་ངེས་ནས། ཨ་ནི་ཕན་ཚུན་ཕ་མ་བུ་དགྲ་གྲོགས་ཀྱི་འབྲེལ་བ་འཐབ་དགོས་ཡོད་རེད། དེ་འདི་ནང་ནས་ད་ཁོ་རང་ད་ལྟ་མར་གྱུར་པ་དེ་གནམ་སྒོ་ཆགས་བསྡད་ཡོད་རེད། དེ་བུར་གྱུར་པ་དེ་ས་སྒོ་ཆགས་བསྡད་ཡོད་རེད། དེ་དགྲར་གྱུར་པ་དེ་ཤེལ་སྒོ་ཆགས་བསྡད་ཡོད་རེད་ཟེར་ནས་ད་དེ་ཡག་པོ་བྱས་ནས་ངེས་པ་བྱེད་རོགས། ད་དེ་གི་རྗེས་ལ་ང་ཚོ་སྨེ་བ་གི་གནམ་སྒོ་ས་སྒོ་ཟེར་བ་གོང་དུ་སྤར་ཁ་ཞུས་ཚར་ནས། དེ་ནས་གཞུང་གི་རྩ་ཚིག་ནང་ལ་ག་རེ་ཡོད་རེད་ཟེར་ན། སྨེ་བ་གི་གནམ་སྒོ་ས་སྒོ་ལ། གནམ་སྒོ་ཕོ་དྲུག་མོ་གཅིག་དཀར། ས་སྒོ་ཕོ་གཉིས་མོ་བཞི་ལྗང་ཟེར་ནས་ར། དེ་ནས་གནམ་སྒོ་ཡིན་པ་ཡིན་ན། ཕོ་འདྲ་བོ་ཡིན་པ་ཡིན་ན། དེ་ནས་དྲུག་དཀར་དེ་ཕོ་གི་གནམ་སྒོ་ཆགས་བསྡད་ཡོད་རེད། དེ་ནས་གཅིག་དཀར་དེ་དེ་ནས་མོ་གི་གནམ་སྒོ་ཆགས་བསྡད་ཡོད་རེད། ད་གོང་དུ་སྤར་ཁ་ཡིན་པ་ཡིན་ན་ཕོ་མོ་ཁྱད་པར་ཡོད་མ་རེད་བ། ད་ལྟ་སྨེ་བ་ལ་ཡིན་ན་ཕོ་དང་མོ་ཁྱད་པར་ཡོད་རེད། དེ་ནས་ད་ས་སྒོ་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར། ཕོ་འདྲ་བོ་ཡིན་པ་ཡིན་ན་གཉིས་ནག་དེ་ཕོ་གི་ས་སྒོ་ཆགས་བསྡད་ཡོད་རེད། དེ་ནས་བཞི་ལྗང་དེ་དེ་ནས་མོ་གི་ད་ས་སྒོ་ཆགས་བསྡད་ཡོད་རེད། ད་དེ་ང་ཚོ་ཞིབ་ཕྲ་བྱས་ནས་དཔེར་བརྗོད་ཀྱི་ལམ་ནས་ཞུས་པ་ཡིན་ན། ད་སྨེ་བ་ཟེར་བ། སྨེ་བ་དེ་འདྲའི་ཆགས་ཏེ། སྨེ་བ་ཆགས་བསྡད་ཡོད་རེད། ད་དེ་ཕོ་གི་བབས་སྨེ་ལ་གཞི་བཞག་དགོས་ར། ད་ལྟ་སྨེ་བ་སྐབས་སུ་ད་སྐྱེས་སྨེ་དང་བབས་སྨེ་རྣམ་པ་གཉིས་ཡོད་པའི་ནང་ནས། ང་ཚོ་བབས་སྨེ་གི་སྒང་ལ་སྤར་ཁ། ད་གནམ་སྒོ་ས་སྒོ་ཁེལ་མ་ཁེལ་ལྟ་དགོས་ཀྱི་ར། སྨེ་བ་གི། ད་སྨེ་བའི་གི་གནམ་སྒོ་ས་སྒོ་སྐབས་སུ། དེ་ནི་ཕོ་ཡིན་པ་ཡིན་ན། དེ་ནི་ད་དྲུག་དཀར་ལ་ཁེལ་བ་ཡིན་ན། དེ་ནི་ཕོ་ཡི་གནམ་སྒོ་ཆགས་བསྡད་ཡོད་རེད། དེ་ནི་གཉིས་ནག་ལ་ཁེལ་བ་ཡིན་ན་ཕོ་ཡི་ས་སྒོ་ཆགས་བསྡད་ཡོད་རེད་ཟེར། ད་དེ་གཏན་འཁེལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཁོ་རང་གཞུང་གི་རྩ་ཚིག་ནང་ལ་ཁོ་རང་ཐོག་མ་ནས་གཏན་འཁེལ་གསུངས་རེད་བ། དེ་འདྲ་ཡིན་དུས་ད་མོ་འདྲ་བོ་ཅིག་ཡིན་པ་ཡིན་ན། མོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་མོ་གི་སྨེ་བ་དེ་མོ་འདྲ་བོ་ཡིན་པ་ཡིན་ན། མོ་གི་བབས་སྨེ་དེ་ དཔྱིད་ཀར་འཁེལ་བ་ཡིན་ན་དེ་ནི་མོ་གི་གནམ་སྒོ་ཆགས་བསྡད་ཡོད་རེད། དེ་ནས་མོ་གི་བབས་སྨེ་དེ་བཞི་ལྗང་འཁེལ་བ་ཡིན་ན་དེ་ནི་མོ་ཡི་ས་སྒོ་ཆགས་བསྡད་ཡོད་རེད་ཟེར། འདི་འདྲ་ཡིན་དུས་ད་གོང་དུ་ང་ཚོ་བབས་སྨེ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དང་སྐྱེས་སྨེ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དང་འདི་ཚོ་ཚང་མ་གོང་དུ་ཞུས་ཚར་བ། དེ་འདྲ་ཡིན་པ་ཡིན་དུས་ནི་གོང་གི་སློབ་ཁྲིད་རྣམ་པ་ཡག་པོ་བྱས་ནས་ཅིག་གཟིགས་རོགས་གནང་བྱས་ནས་འབོད་སྐུལ་ཞུ་རྒྱུ་ཡིན། ལགས་སོ། ཨ་ནི་ད་སྤར་ཁ་དང་སྨེ་བ་གི་གནམ་སྒོ་ས་སྒོ་འཁེལ་སྟངས་དེ་དེ་འདྲ་རེད་བྱས་ནས་ཞུ་ཡ་ཡིན་ལགས།